The Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་ཐད་གཏོང་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བཞུགས་སྒར་དུ་རྒྱལ་སྤྱིའི་མནར་གཅོད་འགོག་པའི་ཉིན་མོ་འདི་ལ་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་མནར་གཅོད་ཕོག་མཁན་ཚོ་ལ་རྒྱབ་སྐྱོར་གྱི་ཉིན་མོ་སྲུང་བརྩི་ཞུས་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་ཨི་ཟི་རལ་ལ་གྷ་ཛའི་དམག་འཁྲུག་དེ་རྒྱ་སྐྱེད་མི་འགྲོ་བ་བྱེད་དགོས་པའི་ཉེན་བརྡ་བཏང་བའི་ཉིན་མོ་གཅིག་གི་རྗེས་སུ། ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་གྱིས་ཨ་མི་རི་ཀར་ཡོང་ནས་ཨ་མི་རི་ཀའི་དྲག་པོའི་མཐོ་རིམ་མི་སྣ་ཁག་དང་མཇལ་འཕྲད་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་རྒྱལ་སྤྱིའི་ཉེས་དོན་ཁྲིམས་ཁང་གིས་ར་ཤི་ཡའི་རྒྱལ་སྲུང་བློན་ཆེན་སར་ཀེ་ཤོ་གུ་དང་དམག་སྤྱི་ཞིག་ལ་དམག་འཁྲུག་གི་ཁྲིམས་འགལ་ཉེས་འཛུགས་ཀྱི་འོག་ལ་དོ་དམ་བྱེད་དགོས་པའི་བཀོད་ཁྱབ་བཏང་བའི་གནས་ཚུལ་སོགས་ཞུ་རྒྱུ་ཡིན། རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ། རྒྱལ་སྤྱིའི་མནར་གཅོད་འགོག་པའི་ཉིན་མོ་དེ་དང་སྟབས་བསྟུན་ནས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གཙོས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་བཞི་ཡིས་དེ་རིང་ཕྱི་ཟླ་6་པའི་ཚེས་26་གི་ཉིན་མོ་བཞུགས་སྒར་དུ་མནར་གཅོད་ཕོག་མཁན་རྣམས་ལ་རྒྱབ་སྐྱོར་གྱི་ཉིན་མོ་སྲུང་བརྩི་གནང་ཡོད་པ་དང་། ཡོད་པའི་སྐོར་ལ་འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། རྒྱལ་སྤྱིའི་མནར་གཅོད་འགོག་པའི་ཉིན་མོ་དང་བསྟུན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་ཡིས་དེ་རིང་ཕྱི་ཟླ་6་པའི་ཚེས་26་ཉིན་མནར་གཅོད་ཕོག་མཁན་རྣམས་ལ་རྒྱབ་སྐྱོར་གྱི་ཉིན་མོ་དེ་བཞིན་བཞུགས་སྒར་དུ་སྲུང་བརྩི་ཞུས་གནང་སོང་ལ། སྐབས་དེར་རྒྱ་ནག་གཞུང་གི་བཙོན་ཁང་ནང་མནར་གཅོད་མྱངས་མྱོང་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཁག་ཅིག་གིས་བོད་ནང་གི་ཆབ་སྲིད་བཙོན་པ་ཚོས་མནར་གཅོད་ཇི་ལྟར་མྱོང་གི་ཡོད་པའི་སྐོར་ལ་གསུངས་དོན། བླ་མ་དྲན་གྱི་འདུག་བཙོན་ཁང་ནང་གི་སྡུག་བསྔལ་ཚད་མེད་པ་མྱོང་གི་ཡོད། ད་སེམས་སྐྱོ་བོ་འདུག་དངོས་གནས་ཀྱི་ད་དེ་རིང་བླ་མ་ཅིག་མཇལ་བཞག་འདུག་ཅིག་གི་དེ་འདྲའི་ཚོར་སྣང་ཡོད་འདུག་ཨ་ནི་དེ་ལ་བལྟས་དུས་འདིར་གཡུང་དྲུང་ཅིག་བྲིས་འདུག་ཨ་ནི་སེམས་ང་ལ་ཨོ་ད་གཡུང་དྲུང་ཟེར་ཡ་དེ་རྟག་པ་བརྟན་པ་འགྱུར་བ་མེད་པ་བྱེད་ཐུབ་དགོས་ཡ་སྐད་ཆ་དེ་རེད་བསམ་ནས། ཨ་ནི་ངས་དེ་རེ་བཟུང་སྟེ་སེམས་ཤུགས་དེ་རེད་བསྟན་ཏེ། དེ་སྔོན་ན་ངས་རང་སྲོག་བཅད་དགོས་རེད་བསམ་ནས། ད་རང་སྲོག་བཅད་བཞག་པའི་ཡག་ས་རེད་བསམ་ནས་དེ་འདྲའི་དཀའ་སྡུག་པའི་ཉིན་མཚན་མེད་པར་མྱངས་ནས་བསྡད་ཡོད། ང་ཚོ་གི་ས་ཆ་འཕྲོག་མི་དམར་གསོད་དང་། བཙན་དབང་བྱེད་དགོས་ས་ལ་བཙན་དབང་བྱེད། ད་ལྟ་ཁ་སང་ཚོ་བའི་མི་ས་ཉ་ལ་ཐུགས་ཤེས་པ་ཡོང་ནས་ག་ལ་མི་རིགས་ཆེན་པོ་ཆེན་པོ་སྲུང་སྐྱོབ་ཚོ་མཐོ་པོ་འདུག་ཁོ་རིགས་སེམས་གི་ལྟ་བུ་ཞིག་ང་མ་སྐྱེས་གོང་ནས་བྱས་ཏེ་སྐྱེས་པའི་བརྒྱུད་རིམ་ནང་སྤུ་གུ་ཆུང་ཆུང་འདི་གའི་གཅིག་གྱུར་གོང་མ་ནས་འཚོ་བ་སྐྱེལ་ཡ་ཡོད་པའི་སྐབས་ལ་ད་ང་ལ་སོགས་པ་དེའི་གྲལ་རིམ་གྲལ་ཁ་ཚུན་གཡོག་སྤུ་གུ་དེ་གའི་ལས་རྒྱ་མིའི་དབྱེ་འབྱེད་དང་སུན་གཙེར་དང་སྡང་ཟུག་དང་བརྙས་བཅོས། ཐར་པའི་གཏམ་ལ་ཐུག་རབ་རབ་རབ་དང་གཏམ་བརྗོད་ན་དེ་བར་ལྷག་པའི་བར་ལ་རྒྱ་ཕག་རྒྱུ་རྒྱ་ཏུ་སྐྱོ་སྐྱོ་སྟེ་རྒྱ་ཏུ་བཀྲ་མ་དཀོན་མཆོག་གསུམ་ཁྱོན་ནས་བེད་དུ་པཎ་ཆེན་རིན་པོ་ཆེ་བཀའ་གནང་ཡ་ད་ག་རང་གི་བེད་ས་ཆ་པོ་རུ་བེད་པོ་ཆགས་སོང་། ཨ་ནི་ཁྱོད་ཨ་རུ་བོར་བསྟན་མ་བྱུང་། དེ་མ་བསྟན་གྱི་དུས་ཚོད་མ་ད་སྐུ་མཁྱེན་སྐུ་མཁྱེན་ད་ང་ནང་ཉིད་ཆེན་པོ་ཡིན་ད་ད་ལྟ་ད་ལྟ་དེ་བཞིན་སྐུ་མཁྱེན་སྲོག་ཐོག་བཏང་རོགས་གྱིས་ཞེས་བྱས་བ་ད་ཚུར་བཤད་རེད། དེ་བཞིན་ལྟེ་གནས་ཁང་གིས་འདས་པའི་ལོ་ཤས་ནང་རྒྱ་ནག་གཞུང་གི་མནར་གཅོད་འོག་བོད་ཀྱི་ཆབ་སྲིད་བཙོན་པ་འདས་གྲོངས་སུ་སོང་བ་20་ལྷག་གི་ལོ་རྒྱུས་ངོ་སྤྲོད་གནང་སོང་བ་དང་སྦྲགས། དེ་བཞིན་རྒྱ་ནག་གཞུང་གི་བཙོན་འོག་ཏུ་མི་ལོ་13་རིང་སྡུག་སྦྱོང་མནར་གཅོད་ཚད་མེད་མྱོང་རྗེས་བཙོན་འོག་ནས་སྐུ་སྲོག་ཤོར་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གིས་མྱངས་པའི་མནར་གཅོད་ཀྱི་བརྒྱུད་རིམ་བསྐྱར་དུ་དྲན་གསོ་དང་། དེ་རིང་ནས་འགོ་འཛུགས་ཀྱིས་ཉིན་གྲངས་20འི་རིང་མཚན་རྟགས་བསྡུ་རུབ་དང་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་ལོ་རྒྱུས་དང་གནས་བབ་གང་ཡིན་པ་དྲ་ཐོག་ཐོག་ཏུ་སྤེལ་རྒྱུ་ཡིན་པ་གསུངས་གནང་སོང་། གཞི་རྩའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་ནས་རྒྱལ་སྤྱིའི་ཚོགས་སྡེ་ཁག་དང་གཞུང་ནས་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་དང་རང་དབང་ལ་འཐབ་རྩོད་བྱེད་མཁན་བོད་མིའི་ཐོག་སྡུག་སྦྱོང་མནར་གཅོད་གཏོང་བཞིན་པ་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་རྒྱ་ནག་གཞུང་ལ་ནན་སྐུལ་བྱེད་དགོས་པའི་འབོད་སྐུལ་ཞུས་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་ཡབ་གྷ་ལན་གྱིས་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་འབྱོར་ནས་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་དང་ཐུག་འཕྲད་དང་བཀའ་མོལ་གནང་ཡོད་པ་རེད། དེའི་ཉིན་མོ་གཅིག་གི་སྔོན་དུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཡབ་གྷ་ལན་ལ་གྷ་ཟའི་དམག་འཁྲུག་ཅིག་རྒྱ་སྐྱེད་མི་འགྲོ་བ་བྱེད་དགོས་པའི་ཉེན་བརྡ་བཏང་བའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། རེས་གཟའ་མིག་དམར་ཉིན་ལ་ཨི་ཟི་རལ་དང་ལེ་པ་ནན་ས་མཚམས་སུ་གཏོར་རྒོལ་དོན་རྐྱེན་ཇེ་མང་ཕྱིན་ཡོད་པ་དང་བསྟུན་ནས་ཁུལ་དེའི་ནང་དུ་དམག་འཁྲུག་རྒྱ་སྐྱེད་འགྲོ་རྒྱུ་ཐད་ལ་མི་ཚོས་བློ་འཚབ་ཇེ་ཆེར་འགྲོ་བཞིན་པ་རེད། དེ་དང་དུས་མཚུངས་སུ་ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་ཡོ་ཨིབ་གྷ་ལན་ཊི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་དུ་འབྱོར་ནས་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་དང་ཕྱི་འབྲེལ་གྱི་ཐབས་ལམ་བརྒྱུད་ནས་དམག་འཁྲུག་མཚམས་འཇོག་ཡོང་རྒྱུ་ཐད་ལ་གྲོས་བསྡུར་བྱས་ཡོད་པ་རེད། Hezbollah's provocations threaten to drag the ཧེ་ཛི་བྷོ་ལ་ཡི་འཁྲུག་རྐྱེན་སློང་བའི་བྱ་སྤྱོད་དེས་ཨི་ཟི་རལ་དང་ལེ་པ་ནན་གྱི་མི་མང་ཚང་མ་དམག་འཁྲུག་གི་ཉེན་ཁ་ནང་དུ་བརྫངས་སྲིད་པ་རེད། གལ་སྲིད་དམག་འཁྲུག་དེ་འདྲ་ཞིག་བྱུང་བ་ཡིན་ན་ཨི་ཟི་རལ་དང་ལེ་པ་ནན་མི་མང་ཚོ་ལ་མཚོན་ན་གོད་ཆག་ཆེན་པོ་ཞིག་རེད། Innocent Israeli and Lebanese civilians. ཡོ་ཨིབ་གྷ་ལན་ཊི་གིས་ད་ལྟ་ཨི་ཟི་རལ་དེ་བཞིན་ལམ་བཞི་མདོ་ཞིག་ལ་སླེབས་བསྡད་ཡོད་པ་དང་། དེས་དཀྱིལ་ཤར་ས་ཁུལ་ཡོངས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་རེད་ཅེས་བརྗོད་འདུག། In the north, We are determined. བྱང་ཕྱོགས་ས་ཁུལ་དུ་བདེ་འཇགས་སྲུང་སྐྱོབ་དང་གནས་སྟངས་ལེགས་བཅོས་བྱས་ནས་མི་མང་ཚོ་བདེ་བླག་ངང་སོ་སོའི་ནང་ལ་ལོག་ཐུབ་པ་བྱ་རྒྱུ་ལ་ཡིད་ཆེས་བརྟན་པོ་བྱས་བསྡད་ཡོད། Is safely back home. ཨི་ཟི་རལ་གྱིས་ཧ་མ་སིས་བཏོན་པའི་གནས་སྐབས་རིང་ལ་མེ་འཕེན་མཚམས་འཇོག་གི་རེ་འདུན་ལ་ངོས་ལེན་བྱས་མེད་པ་དང་། ཆེད་མཁས་པ་ཚོས་དེ་ནི་ད་ལན་གྷ་ལན་ཊི་ཨ་མི་རི་ཁ་ལ་གྲོས་མོལ་བྱེད་སར་སླེབས་པའི་རྒྱུ་མཚན་གཙོ་བོ་ཞིག་ཡིན་རྒྱུ་རེད་ཅེས་བརྗོད་འདུག། The Biden administration has generally seen ཟླ་བ་འགའ་ཤས་སྔོན་ལ་གྷ་ལན་ཊི་གིས་བཏོན་པའི་དམག་འཁྲུག་རྗེས་ཀྱི་འཆར་གཞི་དེ་ལ་ཡུལ་དེ་ཡི་སྲིད་བློན་ནེ་ཐན་ཡ་ཧུ་ཡིས་དང་ལེན་བྱས་མེད་པ་དང་། ཨ་རིའི་རྒྱལ་སྲུང་དྲུང་ཆེ་དང་ཕྱི་སྲིད་དྲུང་ཆེ་གཉིས་ཀའི་ངོས་ནས་གྷ་ལན་ཊི་དེ་ཁོ་ཚོ་དང་གྲོས་མོལ་དང་མཉམ་ལས་བྱེད་མཁན་འཚམ་ཤོས་ཤིག་ལ་མཐོང་གི་ཡོད་རེད། ན་ནིང་ལོའི་ཕྱི་ཟླ་10པའི་ཚེས་7ཉིན་ལ་ཧ་མ་སིས་ཨི་ཟི་རལ་ལ་གཏོར་རྒོལ་བཏང་ནས་སྐབས་དེ་དུས་ཨི་ཟི་རལ་གྱི་མི་སེར་1200རྐྱེན་འདས་སུ་ཕྱིན་ཡོད་པ་དང་། མི་240ཙམ་མིག་ལྟ་ལ་ཉེ་ཡོད་པ་རེད། ཡང་གྷ་ཛ་འཕྲོད་བསྟེན་ལས་ཁུངས་ཀྱིས་བརྗོད་དོན་བྱས་ན། དམག་འཁྲུག་བྱུང་ནས་ད་བར་པ་ལི་སི་ཐན་བ་མི་37500ལྷག་ཙམ་ཞིག་རྐྱེན་འདས་སུ་ཕྱིན་འདུག། རེས་གཟའ་མིག་དམར་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་ཆོས་དགེ་བའི་ལས་དོན་སྐོར་གྱི་དཔོན་རིགས་ཀྱིས་གྷ་ཛ་ནང་ལ་མི་ཚོ་ལ་འཚོ་གནས་ཐད་ལ་དཀའ་ངལ་ཤུགས་ཆེ་འཕྲད་བཞིན་པ་དང་། ཚེ་སྲོག་ལ་ཉེན་ཁ་ཆེན་པོ་ཡོད་པའི་སྐོར་ལ་ཉེན་བརྡ་བཏང་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་གིས་རེས་གཟའ་མིག་དམར་ཉིན་ལ་གྷ་ཛ་ནང་དུ་སྐམ་ཐོག་ནས་སྐྱེལ་བའི་རོགས་སྐྱོར་དངོས་ཟོག་མང་པོ་ཞིག་མི་སེར་ཚོའི་ལག་ལ་འབྱོར་ཐུབ་མེད་པ་བརྗོད་འདུག། The work remains ongoing. རོགས་སྐྱོར་ལས་དོན་དེ་དག་སྒྲུབ་བཞིན་པ་རེད། ཡིན་ནའི་གནས་སྟངས་ད་དུང་ཛ་དྲག་ཆགས་བསྡད་འདུག། ང་ཚོས་མུ་མཐུད་ནས་བྱང་ཕྱོགས་ས་ཁུལ་ཁག་ལ་རོགས་སྐྱོར་དངོས་ཟོག་མཁོ་སྤྲོད་བྱེད་དགོས་པ་མ་ཟད། ལྷོ་རྒྱུད་དུ་རྒྱུན་ཆད་མེད་པའི་གཏོར་རྒོལ་གྱི་གནད་དོན་དེ་ཐག་གཅོད་བྱེད་དགོས་རེད། མི་ལར་གྱིས་ཟིང་འཁྲུག་མཇུག་སྒྲིལ་བཅུག་རྒྱུ་ནི་གྷ་ཛ་མི་མང་ཚོའི་སྡུག་བསྔལ་ལས་ཐར་བྱེད་ཀྱི་ཐབས་ལམ་ཡག་ཤོས་དེ་རེད་ཅེས་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁ་ཐི་རིན་གྷིབ་སན་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་རྒྱལ་སྤྱིའི་ཉེས་དོན་ཁྲིམས་ཁང་གིས་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་ཟུར་པ་ཤོ་གུ་དང་དམག་སྡེའི་སྤྱི་ཁྱབ་པ་གཙོ་བོ་གྷེ་རི་སི་མོ་རྣམ་གཉིས་ལ་དམག་འཁྲུག་གི་ཁྲིམས་འགལ་ཉེས་འཛུགས་དང་འབྲེལ་ཁོང་གཉིས་འཛིན་བཟུང་བྱེད་རྒྱུར་བཀའ་ཁྱབ་བཏང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བར་གསན་རོགས་གནང་། ཨུ་རུ་སུའི་རྒྱལ་སྲུང་བློན་ཆེན་ཟུར་པ་སེར་གི་ཤོའི་གུ་དང་དམག་སྡེ་སྤྱི་ཁྱབ་གཙོ་བོ་དམག་སྤྱི་གྷི་ར་སི་མོ་གཉིས་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་འཛིན་བཟུང་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པ་རེད། གཟའ་མིག་དམར་ཉིན་མོར་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་ཟུར་པ་དང་ད་ལྟ་ཨུ་རུ་སུའི་སྲུང་སྐྱོབ་ལྷན་ཁང་གི་དྲུང་ཆེ་བྱེད་མཁན་སེར་གི་ཤོའི་གུ་དང་ཨུ་རུ་སུའི་དམག་སྡེ་སྤྱི་ཁྱབ་དམག་དཔོན་ཝེ་ལ་རི་གྷི་ར་སི་མོབ་གཉིས་ཀྱི་བཀོད་ཇུས་འོག་2022ལོའི་ཕྱི་ཟླ་10པ་ནས་2023ལོའི་ཕྱི་ཟླ་3པ་བར་ཨུ་རུ་སུའི་དམག་མི་རྣམས་ཀྱིས་ཡུ་ཀེ་རེན་གྱི་གློག་ཁང་གི་རྨང་གཞི་འཛུགས་སྐྲུན་ལ་མེ་ཤུགས་འཕུར་མདའ་འཕངས་ཡོད་པར་བརྟེན། ཁོ་གཉིས་ལ་དེའི་འགན་ཡོད་པར་རྒྱུ་མཚན་ལྡན་པའི་གཞི་རྩ་ཡོད་ཅེས་བརྗོད་འདུག། གཙོ་བོ་ནི་ཨུ་རུ་སུས་ཡུ་ཀེ་རེན་གྱི་གློག་ཁང་གཙོ་བོ་དང་གློག་ཁང་ཡན་ལག་ལ་རྒོལ་རྡུང་བཏང་པ་དེ་དག་ལ་གཞི་འཛིན་ཡོད། རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གི་གསལ་བསྒྲགས་ནང་། ཤོའི་གུ་དང་གྷི་ར་སི་མོབ་གཉིས་ཀྱིས་བཀོད་ཇུས་འོག་ལ་མི་མང་ལ་དམིགས་ནས་གཏོར་རྒོལ་བཏང་པ་དང་། མི་མང་ལ་གནོད་འཚེ་ཆེན་པོ་བཟོས་ཡོད་པར་སྐྱོན་འཛུགས་བྱས་པ་གཉིས་པོ་ནི་དམག་འཁྲུག་ནག་ཉེས་བསགས་པའི་ཁོངས་སུ་ཚུད་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་ཕྱི་ཟླ་5པར་ཤོའི་གུ་རྒྱལ་སྲུང་བློན་ཆེན་ནས་འགྱུར་བ་བཏང་ཡོད་པ་དེ་ནི་སྲིད་འཛིན་གྱི་ལས་ཡུན་གསར་པ་དང་བསྟུན་བློན་ཆེན་ལྷན་ཚོགས་སུ་འགྱུར་བ་བཏང་པའི་ཆ་ཤས་ཤིག་ཡིན་པ་རེད། འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟ་ང་ཚོ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ། རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ། ཐོག་མ་དེ་ལ། ཤར་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེན་ཡའི་ནང་ལ་སྲིད་གཞུང་གིས་དཔྱ་ཁྲལ་གསར་པ་བཀོད་འདོམས་བྱེད་རྒྱུའི་དཔལ་འབྱོར་སྲིད་ཇུས་འདི་ལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་ཤུགས་ཆེ་བྱས་ཏེ། གྲོས་ཚོགས་ཀྱི་ཐོག་ལ་གཏོར་རྒོལ་དང་མེ་སྲེག་བཏང་པ་སོགས་ཀྱི་སྐབས་ལ་མི་མང་ངོ་རྒོལ་བ་དང་བདེ་འཇགས་ཉེན་རྟོག་པའི་དབར་ལ་འཐབ་འཁྲུག་དྲག་པོ་བྱུང་བའི་ནང་ལ་མི་དྲུག་སྲོག་སྐྱོན་དང་། གཞན་མི་གྲངས་100ལྷག་ཙམ་ཞིག་རྨས་སྐྱོན་གྱི་དྲག་ཟིང་གནས་ཚུལ་ཚབས་ཆེ་བྱུང་བའི་ཉི་མ་གཅིག་གི་རྗེས་སུ། དེ་རིང་རེས་གཟའ་ལྷག་པའི་ཉིན་མོ། རྒྱལ་སའི་སྲང་ལམ་ཁག་གི་ཐོག་ལ་དམག་མི་དང་བདེ་འཇགས་ཉེན་རྟོག་པ་སྟོང་ཕྲག་མང་པོ་འགྲེམས་འཛུགས་བྱས་ཏེ། དུས་བདེ་ལྷིང་འཇགས་ཡོང་ཐབས་བྱེད་བཞིན་པའི་གནས་ཚུལ་འདི་དག་མཐོང་རྒྱུ་ཡོད་པ་རེད། ད་ག་ནང་བཞིན་མི་མང་གི་ངོ་རྒོལ་གནས་ཚུལ་འདི་བྱུང་བའི་རྗེས་སུ། ཁེན་ཡའི་སྲིད་འཛིན་སྐུ་ཞབས་ཝི་ལི་ཡམ་རུ་ཊོ་ཡིས་རྒྱལ་ཡོངས་གསུང་བཤད་ཀྱི་ནང་ལ། ད་རེས་ཀྱི་ངོ་རྒོལ་འདི་ནི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཚབས་ཆེན་ཞིག་ཡིན་པས། གནས་ཚུལ་འདི་རིགས་བསྐྱར་དུ་མི་ཡོང་བ་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། དེ་བཞིན་ཁོང་གིས། རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བའི་གནད་དོན་འདི་དག་ཉེན་ཚབས་ཅན་གྱི་མི་འགའ་ཤས་ཀྱིས་བེད་སྤྱོད་ལོག་པ་བྱས་ཏེ། དེ་འདྲའི་དྲག་ཟིང་བྱུང་བའི་གནས་ཚུལ་འདིའི་ཐད་ལ་བློ་ཕམ་ཡོད་ཅེས་གསུངས་ཡོད་པ་རེད། ཤར་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེན་ཡ་ཡི་མི་མང་ན་གཞོན་ཚོས་སྲིད་འཛིན་ཝི་ལི་ཡམ་རུ་ཊོ་ལ་རྒྱབ་སྐྱོར་ཤུགས་ཆེ་བྱས་ཏེ། ཁོང་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་ཀྱང་། ད་རེས་དཔྱ་ཁྲལ་སྤར་ཆ་དང་འབྲེལ་བའི་གནད་དོན་འདིའི་རྐྱེན་གྱིས་མི་མང་གི་ངོ་རྒོལ་གནས་ཚུལ་འདི་དག་བྱུང་ཡོད་པ་རེད། ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་པའི་གཞུང་ཚབ་ཁག་གིས་ཐུན་མོང་གི་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ད་རེས་མི་མང་གི་ངོ་རྒོལ་འདིའི་དུས་རིང་ལ་མིའི་ཚེ་སྲོག་ཤོར་བ་དང་། རྨས་སྐྱོན་གྱི་གནས་ཚུལ་འདི་དག་ཐད་ལ་བློ་ཕམ་ཡོད་ཅེས་དང་། ད་ཆ་ཕྱོགས་ཚང་མས་བཟོད་བསྲན་དང་དུས་བདེ་ལྷིང་འཇགས་ཡོང་ཐབས་བྱེད་དགོས་པའི་རེ་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་ད་ལྟ་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་མུ་མཐུད་ནས་གསན་རོགས་གནང་། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡུལ་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་བུ་སན་གྲུ་ཁར་ཕེབས་ཏེ། ཨ་མི་རི་ཀའི་USS Theodore Roosevelt མཚོ་དམག་གྲུ་གཟིངས་ལ་གཟིགས་ཞིབ་གནང་ཡོད་པ་རེད། ཉེ་ཆར་བྱང་ཀོ་རི་ཡ་ཡིས་ར་ཤི་ཡ་དང་མཉམ་དུ་བདེ་འཇགས་ཀྱི་གྲོས་མཐུན་ཞིག་བཞག་པའི་རྐྱེན་གྱིས། བྱང་ཀོ་རི་ཡའི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་པར་གདོང་ལེན་བྱེད་རྒྱུར། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་རྒྱལ་ཁབ་གསུམ་འབྲེལ་གྱིས་དྲག་པོའི་སྦྱོང་བརྡར་དེ་དག་ཇེ་ཆེར་གཏོང་བཞིན་པའི་འོག་ལ། ཨ་མི་རི་ཀའི་རྡུལ་ཕྲན་ནུས་ཤུགས་ལྡན་པའི་མཚོ་དམག་གྲུ་གཟིངས་USS Theodore Roosevelt་དེ་བཞིན་རེས་གཟའ་སྤེན་པའི་ཉིན་མོ་ལྷོ་ཀོ་རི་ཡའི་མཚོ་ཁར་འབྱོར་བའི་རྗེས་སུ། མཐུན་ཕྱོགས་རྒྱལ་ཁབ་གསུམ་གྱིས་མཉམ་འབྲེལ་གྱི་དམག་སྦྱོང་བྱ་རྒྱུ་ཡིན་པ་རེད། ཧོང་ཀོང་གི་རྒྱལ་དོན་བདེ་འཇགས་དང་འབྲེལ་བའི་གྱོད་གཞིའི་འོག་ལ་ཉེས་ཅན་ཁྲིམས་གཅོད་བྱས་ཏེ། ཚེ་བཙོན་གྱི་བར་དུ་ཉེས་ཆད་ཕོག་པའི་ཧོང་ཀོང་གི་དམངས་གཙོ་དོན་གཉེར་ལས་འགུལ་བ་ཡོངས་གྲགས་ཅན་ཁག་ཅིག་གིས་ཁོང་ཚོའི་ཐོག་ལ་ཉེས་ཆད་དེ་དག་ལྷོད་ཡངས་ཡོང་རྒྱུར་ཞུ་སྐུལ་བྱས་པ་དེ་དག་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཧོང་ཀོང་གི་ཁྲིམས་ཁང་ཞིག་གིས་གསན་ཞིབ་བྱ་རྒྱུའི་བརྒྱུད་རིམ་དེ་དག་འགོ་འཛུགས་བྱས་ཡོད་པ་རེད། ད་རེས་ཧོང་ཀོང་གི་ཁྲིམས་ཁང་དུ་ཞུ་གཏུག་བྱེད་མཁན་དམངས་གཙོ་ལས་འགུལ་བ་དེ་དག་ནི། རྒྱ་ནག་པེ་ཅིན་སྲིད་གཞུང་གིས་བཀོད་འདོམས་བྱས་པའི་རྒྱལ་དོན་བདེ་འཇགས་ཁྲིམས་གཞིའི་འོག་ལ། གཞུང་འབྲེལ་མིན་པའི་སྔོན་འགྲོའི་འོས་བསྡུའི་ནང་ལ་མཉམ་ཞུགས་བྱས་པའི་རྐྱེན་གྱིས། ཕྱི་ལོ་2021་གི་ནང་ལ་སྲིད་གཞུང་མགོ་རྟིང་སློག་ཐབས་ཀྱི་ངན་བྱུས་བཤམས་པའི་ནག་ཉེས་གྱོད་འཛུགས་བྱས་པའི་དམངས་གཙོ་དོན་གཉེར་ལས་འགུལ་བ་47་གྱི་ཁོངས་ནས་ཡིན་པ་རེད། དབྱིན་ཇིའི་རྒྱལ་པོ་ཅཱལ་གསུམ་པ་མཆོག་དང་རྒྱལ་མོ་ཁ་མི་ལ་རྣམ་གཉིས་ཀྱིས། རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ས་ལོན་ཌོན་དུ་དམིགས་བསལ་མཛད་སྒོ་ཞིག་གི་ཐོག་ལ། ཉི་ཧོང་གི་གོང་མ་ན་རུ་ཧི་ཏོ་མཆོག་དང་བཙུན་མོ་མ་ས་ཀོ་རྣམ་གཉིས་ལ་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། བྷ་ཀིང་ཧམ་ཕོ་བྲང་གི་ཕྱོགས་སུ་གདན་འདྲེན་ཞུས་ཡོད་པ་རེད། ཉི་ཧོང་གི་གོང་མ་ན་རུ་ཧི་ཏོ་མཆོག་དང་བཙུན་མོ་མ་ས་ཀོ་མཆོག་སྟངས་དཔྱལ་རྣམ་གཉིས་ད་རེས་དབྱིན་ཡུལ་དུ་ཉིན་གྲངས་བཞིའི་རིང་ལ་རྒྱལ་དོན་འཚམས་གཟིགས་སུ་ཕེབས་པའི་དུས་རིང་འདི་ལ། རྒྱས་སྤྲོས་ཆེ་བ་དང་སྲོལ་རྒྱུན་གྱི་མཛད་སྒོ་གཟབ་རྒྱས་ཀྱི་སྒོ་ནས། དབྱིན་ཡུལ་དང་ཉི་ཧོང་གི་རྒྱལ་རྒྱུད་ཁྱིམ་ཚང་གཉིས་ཀྱི་སྐུ་སྒེར་གྱི་མཛའ་འབྲེལ་བཟང་པོ་དེ་དག་སླར་གསོ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་ཀུན་གླེང་ལས་རིམ་འདི་མུ་མཐུད་ནས་གསན་རོགས་གནང་།